ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ད་ཨ་མི་རི་ཀ་གི་ཨི་རན་གི་བར་སྣང་གི་ད་སྟངས་འཛིན་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་གིས་བྱེད་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡོངས་གྲགས་ཀྱི་ཆི་ཟེར་གི་རེད། ཁོ་ཅག་གསལ་བསྒྲགས་ཟེར་ན་མི་འདུག་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་ཀྱི་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་7ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་ངོས་ནས་ད་ཅིག་ཨི་རན་གི་བར་སྣང་གི་བདག་དབང་ཟེར་རྒྱུ་ཡོད་རེད་པ། ད་དེ་ཡོངས་རྫོགས་པ་ཁོ་རང་ཚོ་གི་སྟངས་འཛིན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་རེད་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལོགས་ཡིན་ན་Air Supremacy Control ལབ་ནས་དེ་འདྲ་ཅིག་ལབ་འདུག་ད་ཨི་རན་རྒྱལ་ཁབ་ཀྱི་སྒང་ལ་ཡོད་པའི་གི་བར་སྣང་གི་བདག་དབང་ཆ་ཚང་འདྲ་ཅིག་ཨ་ནི་ཅིག་ཨ་མི་རི་ཀ་གི་སྟངས་འཛིན་བྱེད་འོག་ལ་བྱེད་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་བཤད་མཁན་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཆེས་གལ་ཆེ་བའི་གི་མི་སྣ་གཉིས་ཀྱི་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཨི་རན་གི་བར་སྣང་བདག་དབང་ཡོངས་སུ་ཨ་ནི་ཅིག་སྟངས་འཛིན་ཡང་ན་བཀག་སྡོམ་བྱེད་ཐུབ་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་མཁན་གཅིག་དེ། ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཟུར་པ་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་ཕ་ནི་གི་དམིགས་བསལ་གྱི་དམག་བཀོད་འདོམས་ཀྱི་ལྟེ་གནས་ཟེར་ན་འགྲིག་གི་མིན་འགྲོ། སེན་ཊི་ཀོམ་ལབ་ཡ་འདི་གི་ཨ་ནི་དམག་བཀོད་འདོམས་པ། ཁོ་རང་གི་མིང་ལ་ཌེ་བིད་པེ་ཊྲོ་སི་ལབ་འདུག་ཨ་ནི་ཁོ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཟུར་པ་དང་དེ་བཞིན་གྱི་ཨ་མི་རི་ཀ་གི་ཕི་ནང་ལ་ཡོད་པའི་གི་དམག་མི་གི་དམིགས་བསལ་གྱི་ད་ལྟེ་གནས་སྤྱི་ཁྱབ་ཁང་གི་དམག་དཔོན་བཀོད་འདོམས་པ་ཟུར་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་ད་ཁོ་གི་ལབ་ཡ་དེ་ཆི་ལབ་འདུག་ཟེར་ཙམ་པ་ད་ད་ལྟ་ཨ་མི་རི་ཀ་ཨ་ནི་ཅིག་ཨི་རན་གི་བར་སྣང་གི་བདག་དབང་གི་ཐོག་ལ་རང་དབང་གི་ཐོག་ནས་འཕུར་ཐུབ་ཡ་ལ་ནུས་པ་ཆ་ཚང་ཅིག་ཐོབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་འདུག་ད་དེ་གི་ཁྲོད་ནས་ཨ་མི་རི་ཀ་གི་ཆེས་ཡར་ཐོན་ཅན་གྱི་ད་དམག་འཁྲུག་གི་ཐོག་རྒོལ་གི་བར་སྣང་གི་གནམ་གྲུ་B2ལབ་ཡ་ད་ན་ནིང་ལོ་ལ་ཨི་རན་གི་ཐོག་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་བྱེད་སྐབས་སུ་ལ་འདི་བེད་སྤྱོད་གཏོང་བ་བཤད་བསྡད་ཀྱི་ཡོད་རེད་པ། གནམ་གྲུ་འདི་ཐོག་རྒོལ་གི་གནམ་གྲུ་འདི་དེ་དང་དེ་བཞིན་གྱི་སི་ཊེལ་ཐི་ཕའི་ཊར་ལབ་དུས་ཙམ་པ་གཙོ་བོ་འདི་ནང་ལོགས་ནས་F-35ལབ་ཡ་ད་དེ་དཔེ་མི་སྲིད་ཀྱི་ངན་པ་ཞིག་བརྩི་བསྡད་མི་འདུག་ད་དེ་ཚོ་འཕུར་ཐུབ་པ་མ་ཟད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དེ་ལས་ཀྱང་འཇིགས་སུ་རུང་ཆེ་བ་ཟེར་ན་མི་འདུག་ནུས་པ་ཆེ་བ་གི་B-52དང་དེ་བཞིན་གྱི་B-1ལབ་ཡ་ཨ་ནི་དེ་ཚོ་གི་འབར་མདེལ་ཧ་ཅང་གི་ཨ་ནི་ཅིག་མང་པོ་དང་ལྗིད་ཁོག་ཚ་བོ་དེ་འདྲ་ཁུར་ནས་བར་སྣང་གི་ཐོག་ལ་འཕུར་ཐུབ་ཡག་གི་རང་དབང་ཆ་ཚང་འདྲ་ཅིག་ཡོད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བྱ་དེ་དང་མཉམ་དུ་ལ་ཁོ་གི་བཤད་རྒྱུ་དེ་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་ཨི་རན་གི་བར་སྣང་བདག་དབང་དེ་ཡོངས་སུ་རྫོགས་པ་ཅིག་ཁོ་རང་ཚོ་གི་སྟངས་འཛིན་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་གཉིས་པ་དེ་བཤད་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་གི་ལྷན་ཁང་གི་གཙོ་འཛིན་ཟེར་གི་རེད་པ། Department of War ལབ་ཡ། པི་ཊར་ཧེག་སེ་ཐི་ལབ་ཡ་ཁོ་གི་ཡོངས་ཁྱབ་ཀྱི་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་བདུན་ཕྲག་གཅིག་ཙམ་གྱི་ནང་ལོགས་ལ་ཟེར་ཡོད་ཀྱི་རེད་པ། ད་ཨ་མི་རི་ཀ་གི་ཨི་རན་གི་བར་སྣང་གི་བདག་དབང་ཡོངས་སུ་བཀག་སྡོམ་བྱས་ཟིན་པ་དེ་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་བུ་གླིང་ནང་ལོགས་ནས་ད་ཆེས་ནུས་པ་ཆེ་ཤོས་ལྡན་མཁན་གྱི་གནམ་དམག་གི་དམག་དཔུང་ཟེར་གི་རེད་པ། གང་ལྟར་དེ་འདྲ་གཉིས་ཀྱི་ཨ་ནི་ཆི་ཟེར་གི་རེད་ཅིག་ད་ཨི་རན་གི་བར་སྣང་བདག་དབང་དེ་ཡོངས་སུ་སྟངས་འཛིན་བྱེད་ཐུབ་ཡ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་འཛམ་གླིང་ནང་ལ་ཆེས་ནུས་པ་ཆེ་ཤོས་ཡང་ན་སྟོབས་ཆེ་ཤོས་ཡིན་པའི་གི་བཤད་བསྡད་པའི་གི་གནམ་དམག་གི་དཔུང་དམག་གཉིས་དེ་སུ་རེད། ཨ་མི་རི་ཀ་ཁོ་རང་ཚོ་རང་གི་ཐོག་ནས་བཤད་བསྡད་ལེ་རེད་དམ། ཡང་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་བཤད་གི་ཡོད་མེད་ཟེར་རྒྱུ་དེ་ཡང་ཅིག་ག་བ་ལ་གོ་བའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་སྐད་ཆ་བཤད་མདོག་ལ་ལྟ་བ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ད་རེས་ཀྱི་དམག་འཁྲུག་རེད་ནས་དེ་རང་བཞིན་ཁོ་གཉིས་ལ་གོ་བ་འདྲ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དེའི་ཁྲོད་ནས་ཁོ་གི་བཤད་རྒྱུ་དེ་ཨ་ནི་ཅིག་འགྲན་ཟླ་ཁ་གཏད་སུ་ཡང་མེད་པའི་གི་ཨ་ནི་བར་སྣང་གི་ད་བདག་དབང་དེ་ཨ་མི་རི་ཀ་གིས་སྟངས་འཛིན་བྱེད་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ཏེ་ཆ་ཚང་བ། ད་དེ་ལ་དབྱིན་ཇིའི་ནང་ལ་ཁོ་གི་བེད་སྤྱོད་གཏོང་རྒྱུ་དེ་uncontested airspace ལབ་ཡ་དང་། completely control ལོ་ཡ། ད་དེ་འདྲ་ཅིག་ཁོ་གི་ཚིག་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་བྱས། ད་དེ་ལོ་དུས་ཨ་ནི་ཅིག་ཨི་རན་གི་བར་སྣང་བདག་དབང་ཆ་ཚང་དེ་ཆི་ཟེར་གི་རེད། ཅིག་ཨ་མི་རི་ཀ་གི་སྟངས་འཛིན་བྱེད་ཐུབ་པ། དེ་ལོ་དུས་ཙམ་པ་ད་ཕར་ཕྱོགས་ཨི་རན་གི་ཚུར་ལས་ཨ་མི་རི་ཀ་གི་ཐོག་འགོག་གནམ་གྲུ་དེ་འདྲ་བར་སྣང་སྒང་ལ་འཕུར་བ་ཡིན་ན་ཉེན་ཁ་གང་ཡང་མེད་པ། དེ་བཞིན་གྱི་ཁོ་རང་ཚོ་གི་ད་བར་སྣང་གི་ཐོག་ལ་འཕུར་འོང་དུས་ཨ་ནི་ཅིག་ཁ་གཏད་བཅག་མཁན་དང་དེ་འདྲ་གི་རིགས་ལ་ཨ་ནི་ཅིག་ཉེན་ཁ་དང་དེ་འདྲ་གི་གང་ཡང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ཆུ་ཚོད་24ནང་ལ་ཨ་ནི་ཅིག་ཁོ་རང་ཚོ་འཕུར་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་ཨི་རན་གྱི་བར་སྣང་གི་བདག་དབང་དེ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་དང་མཉམ་དུ་ཨ་ནི་ཅིག་ཆུ་ཚོད་24དེ་འདྲ་གི་རིང་ལ་ད་ཨི་རན་གྱི་ཉེན་ཁ་དང་ཨི་རན་གྱི་ཨ་ནི་ཅིག་དམིགས་བསལ་གྱི་སྟངས་འཛིན་གང་ཡང་མེད་པའི་ཐོག་ནས་ཁོ་རང་ཚོ་རང་གི་བར་སྣང་གི་བདག་དབང་རྒྱུ་མཚན་དེ་ད་ད་ལྟ་དེ་འདྲའི་གི་སྲུང་སྐྱོབ་བྱེད་ཡ་ལ་ད་མཚོན་ཆ་མང་པོ་ཅིག་དགོས་བསྡད་དུས་དེ་ཚོ་ད་ཕལ་ཆེ་བ་ཨ་མི་རི་ཀ་གི་གཏོར་རྒོལ་གཏོང་ཟིན་པའི་གི་དེ་འདྲ་གི་བཤད་བསྡད་པའི་གི་རྒྱུ་མཚན་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ཨ་ནི་ཁོ་རང་ཚོ་གི་ད་སེལ་དགོས་ཡ་དང་ཨ་ནི་ག་བར་རྒྱག་དགོས་མིན་དེ་ཚོ་ཚང་མ་རྙེད་ཐུབ་རྒྱུ་དང་ཨ་ནི་དེ་ཚོ་ཏག་ཏག་བཟོ་རྒྱུ་ཨ་ནི་མེད་པ་བཟོ་རྒྱུ། གཙོ་བོ་དེ་ཨི་རན་གྱི་ད་ད་ལྟ་ལྷག་བཞིན་པའི་གི་འབར་མདེལ་གྱི་ས་ཁུལ་དང་དེ་བཞིན་ཁོ་རང་ཚོ་གི་བདེ་སྲུང་གི་དམིགས་བསལ་གྱི་དམག་གི་དམག་སྒར་དེ་འདྲས་ཨ་ནི་ཅིག་དམག་དཔོན་དེ་བཞིན་གྱི་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་ད་རྩ་མེད་གཏོང་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ནུས་པ་འདྲ་མ་སོང་ན་ཆ་ཚང་དེ་ད་ལྟ་ཨ་མི་རི་ཀ་ལག་པ་ལ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་ཨ་ནི་ཅིག་གནད་འགག་ཅིག་ཆགས་ཡོད་རེད་ཟེར་གྱུར་པ་དེ་གི་ཐོག་ནས་བཤད་ཡོང་དུས་ད་དེ་འདྲའི་ཨ་མི་རི་ཀ་གི་ཨི་རན་གྱི་བར་སྣང་གི་བདག་དབང་ཡོངས་སུ་རྫོགས་པ་དེ་འདྲ་གི་སྟངས་འཛིན་བྱེད་ཐུབ་ཡག་གི་ནུས་པ་ཅིག་ངོ་མ་ཡོད་སོང་བ་ཡིན་ན། ཁོ་རང་ཚོ་གི་བཤད་པ་ནང་བཞིན་གི་དེ་ད་ཨི་རན་དེ་ད་དམག་ཕམ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་གནས་སྟངས་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ། དང་པོ་དེ་ཆི་རེད་ཟེར་སོང་པ་ཁོ་རང་ཚོ་གི་བར་སྣང་བདག་དབང་གི་ནུས་པ་དེ་ཡོངས་སུ་རྫོགས་པ་མེད་ཟིན་པ། དེ་འདྲ་ཅིག་ཡིན་དུས་ད་ལྟ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དེ་གཙོ་བོ་རྒྱབ་ཀྱི་དེ་བར་སྣང་གི་བེད་སྤྱོད་གཏོང་ནས་ནམ་མཁར་རྒྱག་ནོ་ལས་མ་རེད། དེ་ཡིན་ཙང་པ་ད་དེ་འདྲ་མེད་ཚར་སོང་བ་ཡིན་ན། དེ་ནི་རང་བཞིན་གྱིས་ད་ཕམ་རྒྱུ་མ་གཏོགས་མེད་པའི་གི་གང་ལྟར་གནས་ཚུལ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་གི་ཕར་རྒྱག་དགོས་ཡོད་ན་རྒྱབ་ཐུབ་ཡག་གི་ད་དམིགས་བསལ་གྱི་སྟངས་འཛིན་བྱེད་རྒྱུ་དེ་མེད་པ། དེ་ཡིན་དུས་ཙམ་པ་ད་ཚུར་རྒྱག་དགོས་ཡོད་ན་སྟངས་འཛིན་བྱེད་རྒྱུ་དེ་ཚང་མ་ལས་དགྲ་བོ་ལ་ཡོད་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་ལས་སླ་པོ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ཕམ་ཁ་རྒྱབ་ཐུབ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཨི་རན་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་དམག་གི་དམག་སྒར་ཡིན་ན་རེད། དམག་དཔོན་ཡིན་ན་རེད། ད་འགོ་ཁྲིད་སུ་འདྲ་ཅིག་ཡིན་ན་དེ་ཚོ་ཐད་ཀར་སེལ་ཐུབ་ཡ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཏག་ཏག་ཅིག་བཟོ་ཐུབ་ཡ་གི་དེ་གི་ནུས་པ་ཆ་ཚང་ཁོང་ཚོ་ལ་ཡོད་པ་ཟེར་གི་རེད་བ། བར་སྣང་བེད་སྤྱོད་གཏོང་ནས། དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད། བར་སྣང་གི་གནམ་གྲུ་ཐོག་རྒོལ་དེ་འདྲ་བེད་སྤྱོད་བཏང་བ་ཙམ་མ་ཟད་པའི་གི་ད་དེ་ཚོ་མཉམ་དུ་ལས་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དཔེ་འདྲ་ཆ་བཞག་ན་བརྙན་ལེན་རྒྱུ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ས་གི་ད་འཕྲུལ་ཆས་དེ་འདྲ་བར་སྣང་བརྒྱུད་ནས་བེད་སྤྱོད་གཏོང་ནས་འདི་ཚོ་གི་གནས་ཚུལ་ཚང་མ་མཁོ་སྒྲུབ་བྱེད་པའི་ཐོག་ནས་དེ་ནས་དྲག་རྒོལ་ག་འདྲ་བྱེད་དགོས་མིན་ད་དེ་ཚོ་ཉེན་ཁ་ཡོངས་སུ་རྫོགས་པ་དེ་དཔལ་དུ་ཆ་ཚང་ཅིག་བཟོ་ཐུབ་ཡ་ལ་རང་བཞིན་གྱི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་དེའི་གི་འོག་ནས་ཨ་ནི་ཨི་རན་ག་ཚད་མི་དགོས་ག་ཚད་ཚེབ་ཅིག་ས་གི་ཐོག་ནས་ཁོ་རང་ཚོ་གི་ཆི་ཟེར་གི་རེད་ཅིག་གསང་བ་བྱེད་རྒྱུ་དེ་དེ་འདྲ་ཡོད་པ་ཡིན་ན་ཀྱང་ཡིན་པ་ཡིན་ནའི་ད་དེའི་རང་བཞིན་གྱི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཅིག་རེད་ཡོང་དུས་དེ་ནས་ཨི་རན་དེ་རང་བཞིན་གྱི་དམག་ཕམ་རྒྱུ་མ་གཏོགས་མེད་པ་དང་ཨ་མི་རི་ཀ་དང་ཨི་ཟི་རལ་དེ་དམག་གི་འཁྲུག་གི་ཐོན་ནས་རྒྱལ་ཁ་ཐོབ་རྒྱུ། ད་དེ་འདྲ་གི་གནད་འགག་ཆེ་བའི་གི་ཨ་ནི་ཅིག་བར་སྣང་གི་བདག་དབང་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་ད་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཆ་ཚང་བ་ཅིག་བྱས་ཚར་བ་ཡིན་ན་ད་དེ་འདྲ་གི་གནད་དོན་ཐུག་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་འདྲ་ལ་བཤད་པ་ལ་མ་ལྟོས་པ་ཨི་རན་གྱིས་ཡིན་ན་ཨ་ནི་ཅིག་དེ་རིང་རང་ཨི་ཟི་རལ་དང་དེ་ཚོ་གི་ཐོག་ལ་བར་སྣང་གི་ཐོག་ནས་དྲག་རྒོལ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད། དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གིས་ཡིན་ན་ཨ་ནི་ཅིག་ཆ་ཚང་བ་ཨི་རན་གྱི་བར་སྣང་བདག་དབང་ཨ་མི་རི་ཀ་གིས་སྟངས་འཛིན་བྱེད་ཐུབ་རྒྱུ་བཤད་བསྡད་པ་དེ་ལ་ད་རུང་བཤད་རྒྱུ་ཡོད་པ་དང་ཞིབ་འཇུག་ཡོད་པའི་གི་གནད་དོན་ཅིག་ཡིན་ཚུལ་དེ་འདྲའི་བཤད་བསྡད་མཁན་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་རིགས་གཏན་འཁེལ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།